རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་བསོད་ནམས་དབྱངས་འཛོམས་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ཐོག་ལ་ཉེ་ཆར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་འཕོ་འགྱུར་བཏང་པ་དང་འབྲེལ་ནས། འཕོ་འགྱུར་དེར་ཕྱིར་འཐེན་ཡོང་བའི་གསལ་བསྒྲགས་སྤེལ་བའི་སྐོར་ལ་གླེང་སློང་ཞུ་རྒྱུ་ཡིན། དེའི་ཆེད་དུ་ང་ཚོའི་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་བདེ་ཆེན་ལགས་དང་གླེང་མོལ་ཞུ་གི་ཡིན། དེ་སྔོན་ཡིན་ན་ཁོང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཅའ་ཁྲིམས་གཏན་འབེབས་ལྷན་ཚོགས་ཀྱི་ཚོགས་མིའི་ཁོངས་སུ་ཞུགས་མྱོང་ཡོད་རེད། དེ་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ཀྱི་ནང་ལ་ཕྱག་ལས་མང་པོ་གནང་མྱོང་ཡོད་རེད། ཐོག་མ་དེ་ལ་ངོ་སྤྲོད་མདོར་ཙམ་ཞུས་པ་ཡིན་ན། 2020་ལོའི་སྤྱི་ཟླ་9་པའི་ནང་ལ་གྲོས་ཚོགས་ཚོགས་དུས་ཕར་འགྱངས་བྱས་པའི་རྗེས་ལ། ཁྲིམས་ཞིབ་ལྷན་ཁང་གིས་གྲོས་ཚོགས་ཀྱི་སྤྱི་འཐུས་རྒྱུན་ལས་11་ལ་སྔོན་འགྲོའི་འོས་བསྡུ་འདེམས་ཆད་མེད་པ་བཟོས་པའི་བཀོད་ཁྱབ་བཏང་ཡོད་རེད། དེའི་རྗེས་ལ་2021་ལོའི་སྤྱི་ཟླ་3་པའི་ནང་གྲོས་ཚོགས་ཚོགས་དུས་འཚོགས་པའི་སྐབས་ལ། གྲོས་ཚོགས་ཀྱི་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཐོབ་ནས་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་འཕོ་འགྱུར་བཏང་པའི་ཐག་གཅོད་བྱུང་ཡོད་རེད། དེ་རིང་ང་ཚོའི་གླེང་མོལ་ལས་རིམ་འདིའི་ཐོག་ལ། འཕོ་འགྱུར་བཏང་པའི་རྗེས་ལ། དེ་རིང་བདུན་ཕྲག་ལ་གྲོས་ཚོགས་ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་ཁྲིམས་ཞིབ་པ་ཟུར་པ་11་གི་གསལ་བསྒྲགས་ཅིག་བཏང་ཡོད་རེད། དེའི་སྐོར་ལ་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་བཀོད་འདུག་པད་མ་བདེ་ཆེན་ལགས་ཁྱེད་རང་གི་རྒྱུས་མངའ་ཡོད་རེད། གསལ་བསྒྲགས་ཀྱི་ནང་དོན་ག་རེ་རེད་འདུག་ལགས་བཀྲ་ཤིས་བདེ་ལེགས་བསོད་ནམས་དབྱངས་འཛོམས་ལགས། ད་ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་ཁྲིམས་ཞིབ་པ་གཞན་ཟུར་པ་བྱས་བྱས་ཨ་ནི་ཁོ་རང་ཚོ་མི་11་ཅིག་གིས་ད་མཚན་རྟགས་བཀོད་པའི་ཨ་ནི་ཁོ་རང་ཚོ་གསུང་ཡ་ལ་ཡ་ཁྲིམས་དོན་ངོས་འཛིན་གྱི་གསལ་བསྒྲགས་བྱས་བྱས་ནི་གསལ་བསྒྲགས་ཨ་ནི་ཤོག་གྲངས་4་བྱས་པ་ཅིག་སྤྱི་ཟླ་4་པའི་ཚེས་12་ཉིན་མོ་དེ་སྤེལ་གནང་བ་རེད། བྱས་ཙང་དེའི་ནང་ལ་ད་ད་ལྟ་ང་རང་ཚོས་གསུངས་སོང་། ད་ཅིག་བྱུང་རིམ་སྔ་མའི་བྱུང་རིམ་དེ་གས་ཀྱི་ཐོག་ནས་ད་ད་ཆ་ཨ་ནི་བཅའ་ཁྲིམས་དང་འབྲེལ་བ་ཡོད་པའི་གི་ཆ་ནས་ཁྲིམས་དོན་གྱི་ཨ་ནི་ངོས་འཛིན་ག་རེ་ག་རེ་ཡོད་རེད། དེ་གས་དེ་མ་ཨ་ནི་བཅའ་ཁྲིམས་ཀྱི་ལེའུ་དང་དོན་ཚན་བྱས་བྱས་ནི་ཨ་ནི་མ་བཀོད་བྱས་ནི་ད་གང་ལྟར་འདི་གསུངས་ཤག་ད་བོད་མིའི་གི་ད་བཙན་བྱོལ་བོད་མིའི་གི་ཨ་ནི་བཅའ་ཁྲིམས་ཀྱི་ལེའུ་4་པ་དང་5་པ་6་པ་བཅས་ཀྱི་ནང་ལ་ད་བཙན་བྱོལ་བོད་མིའི་གི་དམངས་གཙོའི་གི་ཀ་བ་གསུམ་ཟེར་དུས་ཨ་ནི་ཅིག་འཛིན་སྐྱོང་འདི་བཀའ་ཤག་དང་ཨ་ནི་ཁྲིམས་བཟོ་འདི་སྤྱི་འཐུས་ལྷན་ཚོགས། ཨ་ནི་ཁྲིམས་ཀྱི་དབང་འཛིན་འདི་ད་ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་པ་དང་། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་གྲུབ་ཆ་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ཆེ་བ་དང་ཨ་ནི་ཁྲིམས་ཞིབ་པ་གཞན་གཉིས་བྱས་བྱས་ནི་ཁོ་ཚོ་གསུམ་ཡོད་པའི་གི་གྲུབ་ཆ་འདི་ཡིན་པ་དང་། ད་ད་ཆ་ཨ་ནི་སྤྱི་འཐུས་ལྷན་ཚོགས་ད་སྐབས་16་པའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་10་པའི་ཐོག་ལ་ཨ་ནི་སྤྱི་ཟླ་3་པའི་ཚེས་25་ཉིན་མོ་འདི་ཨ་ནི་གསུམ་ཆ་གཉིས་ཀྱི་ཐོག་ནས་ད་ཆེས་མཐོའི་ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་ཨ་ནི་གཞན་གཉིས་པོ་འདི་ད་སྡེབ་གཅིག་ལ་ཡ་ཨ་ནི་འཕོ་འགྱུར་བྱུང་བ་རེད། བྱས་ཙང་འདི་ཨ་ནི་ད་ཁྲིམས་མཐུན་ཆགས་ཀྱི་མི་འདུག་བཅའ་ཁྲིམས་ཀྱི་དགོངས་དོན་དང་འགལ་གྱི་འདུག་གསུང་ཡ་གཙོ་བོ་དེ་འདྲས་ཡིན་པ་གཅིག་ལ་ཡ་ཨ་ནི་ད་ཡ་ནས་མ་གནས་ཚུལ་ད་ལྟ་བྱུང་རིམ་དེ་གས་དེ་མ་དྲངས་གནང་བྱས་པའི་དེ་བཅའ་ཁྲིམས་དོན་ཚན་40་པའི་ནང་ལ་ཡིན་ན་ད་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་ཨ་ནི་གཅིག་གི་ཕར་འགྱངས་དང་ཁུ་བསྡུ་དང་དེ་གས་དེ་ཨ་ནི་བཏང་ཕྱོགས་དེའི་ཐོག་ལ་བཀའ་མོལ་བྱུང་བ་རེད། ཡིན་དུས་ག་ལ་ཡ་དེ་ད་གཅིག་གི་རྒྱུན་ལྡན་གྱི་ལོ་རེ་ལ་ཛ་དྲག་མེད་པས་ན་བཅའ་ཁྲིམས་སྤྱི་འཐུས་ལྷན་ཚོགས་ཐེངས་གཉིས་གནང་གི་ཡོད་རེད། དེའི་གནང་ཡ་མ་གཏོགས་པའི་གཅིག་གི་རྦད་དེ་རྦད་ཁུ་བསྡུ་གནང་ཡ་དང་རྦད་ཕར་འགྱངས་བཏང་ཡ་གི་དེ་འདྲའི་དབང་ཚད་ཨ་ནི་རྒྱུན་ལས་ལ་ཡོད་མ་རེད་ལ། ཨ་ནི་བཅའ་ཁྲིམས་ནང་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ལ་གསལ་གྱི་མི་འདུག་ཟེར་བྱས་དེ་འདྲའི་བཏོན་གནང་ཤག་ད་ག་ནང་བཞིན་དོན་ཚན་49་དང་49འི་གི་ཨ་ནི་དོན་ཚན་ནང་གསེས་གཉིས་པའི་ནང་ལ་ད་སྤྱི་འཐུས་ཀྱི་ཉུང་མཐར་ཨ་ནི་ཚོགས་འདུར་མི་ག་ཚོད་ཕེབས་ཡོད་མེད་ཨ་ནི་དེའི་ཅིག་ཡང་ཕར་འགྱངས་གནང་ཡ་གསུང་ཡ་དེ་ཚོ་ཅིག་སྤྱི་འཐུས་ལྷན་ཚོགས་དངོས་སུ་ཚོགས་ན་མ་གཏོགས་པའི་ཅིག་མ་ཚོགས་པའི་ཅིག་ལ་ཡ་ཨ་ནི་ཡང་ཅིག་ཕར་འགྱངས་བཏང་ཡ་མེད་པ་དང་དེ་འདྲས་སུ་བྱས། ཨ་ནི་དེ་འདྲ་བཅའ་ཁྲིམས་ཀྱི་དོན་ཚན་ལྷག་པར་དུ་66་ནང་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ད་ག་སོག་རེད་ནང་ལ་ཨ་ནི་ཁྲིམས་ཞིབ་ཁང་ལ་ཡ་ཅིག་གི་ཞུ་གཏུག་བྱེད་ཡ་དང་ད་ག་ནང་བཞིན་ཅིག་གི་ད་བཅའ་ཁྲིམས་ཀྱི་དོན་ཚན་ཚིག་དོན་ལ་ཡ་འགྲེལ་བརྗོད་བྱ་རྒྱུའི་ཨ་ནི་མཐར་ཐུག་གི་འགན་དབང་འདི་ཨ་ནི་ཆེས་མཐོའི་ཁྲིམས་ཁང་ཁོ་ན་མ་གཏོགས་གཞན་ལ་ཡོད་མ་རེད། མེད་པ་དེ་ཅིག་གི་གོ་དོན་ཡིན་པ་དེ་སྟོན་ཡ་དང་ཨ་ནི་དོན་ཚན་67་གྱི་ནང་ལ་ད་ཅིག་གི་ད་ལྟའི་གནས་ཚུལ་གོང་ཞུས་གནས་ཚུལ་དེ་ཚོ་བྱས་པ་ཡིན་ན་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཅིག་གི་སྒྲིག་གཞི་གསར་པ་བཟོས་གསུང་ཡ་བཀའ་མོལ་ཅིག་ཡོད་རེད་པ། ད་དོན་ཚན་གཉིས་པ་དེ་ཁོ་བཅའ་ཁྲིམས་དོན་ཚན་67་གྱི་ཨ་ནི་ནང་གསེས་ཀྱི་ནང་ལ་ཡ་ད་དེ་འདྲས་གསུང་དུས་ཅིག་གི་བཅའ་ཁྲིམས་དགོངས་དོན་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་བཅའ་ཁྲིམས་ཀྱི་དགོངས་དོན་དང་ཨ་ནི་སྒྲིག་གཞི་དེ་ཚོའི་གི་འོག་ལ་ད་ཡང་ཁྲིམས་ཞིབ་པ་ ཆེ་བ་དང་ཨ་ནི་ཁྲིམས་ཞིབ་པ་གཞན་གཉིས་ཨ་ནི་སྤྱི་མོས་ཀྱི་ཐོག་ནས་ཨ་ནི་ལས་དོན་བྱེད་ཕྱོགས་དང་ཨ་ནི་འགྲོ་ལུགས་ལྷག་པར་དུ་གཅིག་གི་སྤྱི་དམངས་གཏུག་བཤེར་གྱི་ཨ་ནི་འགྲོ་ལུགས་རྩ་འཛིན་ཁྲིམས་ཡིག་བཟོ་ཡག་གི་དེ་འདྲའི་འགན་དབང་ཡོད་པ་རེད། བྱས་ཙང་དེ་འདྲ་ཡོད་པའི་ཆ་ནས་ཨ་ནི་དེ་སྔ་96་ལོ་ལ་ཡ་དེ་ཁ་སང་2019་གི་སྤྱི་ཟླ་10་པའི་ཚེས་14་ཉིན་དེ་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ཁོ་རང་ཚོས་སྒྲིག་གཞི་འགྱུར་བ་བཏང་པ་དེ་དེའི་འོག་ལ་ཡ་ཆགས་ཀྱི་ཡོད་གསུང་ཡ་དང་། ཨ་ནི་དོན་ཚན་ཨ་ནི་58་ཀྱི་ནང་ལ་ཡ་ད་སྤྱི་འཐུས་ཀྱི་ད་ཅིག་གི་ཁྲིམས་ཞིབ་ལས་དོན་ཐོག་ལ་ཡང་ཁྲིམས་ཞིབ་པའི་སྤྱི་འཐུས་ཀྱི་ལས་དོན་ཐོག་ལ་ཡ་ད་ཅིག་ཕར་ཚུར་ག་རེ་ཟེར་དགོས་རེད། ཐེ་བྱུས་ཞུ་ནས་མི་འདུག་ད་གང་ལྟར་དེ་གནང་ཡ་དེ་ཚོའི་ནང་ལ་ཨ་ནི་ད་གོ་དོན་དེ་བས་དེ་བཅའ་ཁྲིམས་དང་འགལ་བའི་ཨ་ནི་ཆ་དེ་ལ་ཨ་ནི་རྩད་གཅོད་བྱེད་མི་ཆོག་པའི་དོན་མ་རེད་གསུང་ཡ་ད་དེ་འདྲས་བཀོད་གནང་པ་དང་། ད་དེ་ནས་མར་ད་ད་ལྟ་ག་རེ་བྱེད་དགོས་རེད་ཟེར་ན། ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཨ་ནི་ཁྲིམས་ཞིབ་པ་གཞན་གཉིས་སྡེབ་གཅིག་ལ་ཡ་འཕོ་འགྱུར་བྱུང་པ་འདི་ད་དེའི་བཅའ་ཁྲིམས་ཀྱི་དགོངས་དོན་དང་མཐུན་གྱི་མི་འདུག་གསུང་ཡ་དེ་ལ་ཡ་ད་དོན་ཚན་54་དང་ཨ་ནི་64་དེ་ཚོའི་ནང་འདི་མར་ལུང་འདྲེན་གནང་བྱས་ནི་ད་ག་རེ་ཟེར་གྱི་ཡོད་རེད་ཞུ་ན། ད་གཅིག་གི་གནས་ཚུལ་དེ་འདྲས་བྱུང་པ་བྱས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་གཞན་སུ་རུང་ཅིག་གསུང་ཡ་དང་ཡང་གང་རུང་གསུང་ཡ་གི་ཚིག་དེ་ཚོ་གསལ་ཡོང་དུས་ག་ལ་ཡ་ཨ་ནི་གསུམ་ཀ་སྡེབ་ལ་ཨ་ནི་འཕོ་འགྱུར་བཏང་ཡ་ཟེར་ཡ་དེ་ད་བཅའ་ཁྲིམས་ཀྱི་དགོངས་དོན་ནང་ལ་མེད་པ་དང་། ཨ་ནི་དེ་ཡང་ཅིག་གི་འཕོ་འགྱུར་བཏང་ཡ་གི་སྐབས་ལ་ཨ་ནི་ད་ག་ག་རེ་ཟེར་དགོས་རེད། སྤྱི་འཐུས་ལྷན་ཚོགས་གནང་ཨ་ནི་གོ་བསྡུར་ཅིག་གནང་ཨ་ནི་ག་རེ་ཟེར་དགོས་རེད། འོས་བསྡུ་བྱས་བྱས་ནས་ཨ་ནི་ད་གིན་གསུངས་སོང་ཅིག་གསུམ་ཆ་གཉིས་ཀྱི་ཐོག་ནས་མོས་མཐུན་གྱི་ཐོག་ནས་ཨ་ནི་ཅིག་འཕོ་འགྱུར་གཏོང་ཡ་གསུང་ཡ་དེ་དེ་ཡ་དེ་འདྲའི་རང་མིན་པ་དང་ཅིག་གི་འདི་ཨ་ནི་ཚོགས་ཆུང་ཚོགས་དགོས་ཀྱི་ཡོད་པ། ཚོགས་ཆུང་གིས་ཨ་ནི་རྟོག་ཞིབ་གནང་ཨ་ནི་སྙན་ཐོ་སྤྱི་འཐུས་ལ་ཕུལ། ཨ་ནི་སྤྱི་འཐུས་ཀྱིས་དེའི་ཐོག་ལ་བགྲོ་གླེང་གནང་ཨ་ནི་དེ་ནས་སྤྱི་འཐུས་ཙམ་པོ་དེ་མང་མོས་ཕལ་པ་འདྲ་མིན་པ་བྱས་སྤྱི་འཐུས་ཙམ་པོ་གསུམ་ཆ་གཉིས་ཀྱི་ཐོག་ནས་ཨ་ནི་ཁྲིམས་ཞིབ་པ་དང་ཁྲིམས་ཞིབ་པ་གཞན་སུ་རུང་སུ་རུང་བ་ཅིག་ཨ་ནི་ཅིག་འཕོ་འགྱུར་བཏང་ཡག་གི་དེ་འདྲའི་གནས་ཚུལ་བྱུང་ན་མ་གཏོགས་ཁོ་རང་ཚོ་གི་ཅིག་གི་ལས་ཡུན་གཏན་འབེབས་གནང་པ་ནང་བཞིན་གྱི་ཞུ་དགོས་ཡ་ད་དེ་འདྲའི་རེད། བྱས་ཙང་དེ་འདྲའི་གི་ཆ་ནས་ད་བཅའ་ཁྲིམས་ཀྱི་དོན་ཚན་དེ་ཚོ་མར་ལུང་དྲངས་གནང་བྱས་ཨ་ནི་དེ་ཚོ་འགྲེལ་བཤད་བསྐྱོན་གནང་ནས་ད་གང་ལྟར་ཅིག་གི་ད་རེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ཟླ་3་པའི་ཚེས་25་ཉིན་མོ་དེ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་པོ་དེ་སྡེབ་གཅིག་ལ་ཨ་ནི་འཕོ་འགྱུར་གཏོང་ཡ་དེ་ཨ་ནི་བཅའ་ཁྲིམས་ཀྱི་དོན་ཚན་ནང་ལས་ད་བཅའ་ཁྲིམས་དང་འགལ་གྱི་གསུང་ཡ་དང་ཨ་ནི་དེ་འདྲའི་ཆ་ནས་ད་ད་ཆ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དཔེ་དགོངས་པ་ཆེ་བཞེས་གནང་བྱས་ནི་ཨ་ནི་ཁོ་རང་ཚོས་ཀྱི་སྤྱི་ཟླ་3་པའི་ཚེས་25་ཉིན་མོ་དེ་ཁྲིམས་ཞིབ་པ་ཆེ་བ་དང་ཨ་ནི་ཁྲིམས་ཞིབ་པ་གཞན་གཉིས་བྱས་བྱས་སྡེབ་ལ་ཡ་ད་འཕོ་འགྱུར་བཏང་ཡག་གི་ཨ་ནི་གྲོས་ཆོད་དེ་ཕྱིར་འཐེན་གནང་རོགས་གནང་ཟེར་བྱས་འོ་དེ་འདྲས་ཀྱི་འབོད་སྐུལ་ཞུས་པ་ཅིག་རེད་ཤག་ཨ་ནི་དེའི་གི་ད་ཅིག་མཚན་རྟགས་དེ་ཨ་ནི་ཁྲིམས་ཞིབ་པ་ད་རྦད་དེ་བཅའ་ཁྲིམས་གཏན་འབེབས་བྱས་པའི་གི་རྗེས་ལ་ཁྲིམས་ཞིབ་པ་དང་པོ་དེ་ཨ་ནི་གྲྭ་བཞི་ཕུན་རབ་བློ་བཟང་དར་རྒྱས་ལགས་རེད། ཨ་ནི་ཁོང་བློ་བཟང་དར་རྒྱས་ལགས་ཀྱིས་དབུས་པའི་ད་ཕྱིས་སུ་ཡིན་ན་ད་བགྲེས་ཡོལ་ལ་ཕེབས་པ་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་ལགས་དང་ཨ་ནི་ཁྲིམས་ཞིབ་པ་གཞན་ངག་དབང་རབ་རྒྱས་ལགས་ལ་སོགས་པ་ད་ཁོ་རང་ཚོ་མི་11་གི་མཚན་བཀོད། ཨ་ནི་དེ་ནས་ད་ཁ་སང་ངས་ཁྲིམས་ཞིབ་པ་ཆེ་བ་ཟུར་པ་བཀའ་བརྒྱུད་དོན་གྲུབ་ལགས་ལ་བཅར་འདྲི་ཞུ་བའི་སྐབས་ལ་གསུང་གི་འདུག་ང་ཚོས་ཀྱི་ད་འབྲེལ་བ་ཞུ་ཡ་དེ་ག་སོ་རེད། ཁྲིམས་ཞིབ་པ་ཆེ་བ་ཟུར་པ་བྱ་དུར་བསོད་ནམས་བཟང་པོ་ལགས། ང་སྤྱི་འཐུས་ཡིན་པའི་སྐབས་ལ་ཡིན་ན་ཁོང་ཚོགས་གཞོན་རེད། དེ་དུས་ཀྱི་ག་སོ་ད་ཁོང་ལ་ཡ་འབྲེལ་བ་ཞུས་པ་ཡིན། ད་ད་རིང་འབྲེལ་བ་ཞུ་ཐུབ་མ་སོང་། བྱས་ཙང་དེ་འདྲའི་ཆ་ནས་ད་མཚན་རྟགས་བཀོད་པ་དེ་ཁོ་རང་ཚོ་བཅུའི་མཚན་རྟགས་ཡོད་ཟེར་བྱས་ནས་མཚན་བཀོད་ཡ་དེ་11་བཀོད་གནང་ཤག་བྱས་ཙང་དེ་འདྲས་བྱས་བྱས་ད་ཕྱི་ཟླ་4་པའི་ཚེས་12་ཉིན་མོ་དེ་ཁོ་རང་ཚོ་གི་ཁྲིམས་དོན་ངོས་འཛིན་གྱི་གསལ་བསྒྲགས་སྤེལ་བ་དེ་རེད་ཤག་ལགས། ལགས་སོ། དེ་ག་ནང་བཞིན་སྙན་ཞུ་ཕུལ་མཁན་གཞན་བྱུང་ཡོད་ན། ད་སྙན་ཞུ་ཕུལ་མཁན་གཞན་མང་པོ་ཅིག་ཡོང་གི་ཡོད་པ་འདྲ། བསོད་ནམས་ལགས། ལྷག་པར་དུ་ང་ཚོའི་གོ་ཐོས་ལ་ད་ཚོགས་པ་སྐྱིད་སྡུག་དང་ཨ་ནི་ཅིག་གི་ལས་ཀྱི་སྣེ་མོ་བ་ཟུར་པ་མང་ཁག་ཅིག་གིས་དེ་བ་ཡ་ཅིག་གི་སྙན་ཞུ་དང་ཨ་ནི་ཡང་མི་མང་ནང་ལས་ཅིག་མང་པོ་ཅིག་གིས་ད་དེ་ཁ་སོར་འཐུས་ཚབ་དང་འབྲེལ་བྱས་བྱས་ནས་ཅིག་གི་ས་རྟགས་བསྡུ་རུབ་དང་དེ་འདྲས་ཀྱི་ལས་འགུལ་བྱེད་ཀྱི་ཡོད་པ་ང་ཚོས་གོ་གི་འདུག་ཡིན་ནའི་ང་རང་ཚོས་ད་ལྟ་ཅིག་དེ་བ་འདྲ་བཤུས་ལས་བྱས་པ་དེ་འདྲས་གང་ཡང་མི་འདུག་ད་དེ་ནས་ང་ཚོ་འདྲ་བཤུས་མཐོང་བསྡད་པ་དེ་ག་རེ་རེད་ཟེར་ན། སྤྱི་ཟླ་4་པའི་ཚེས་13་ཉིན་མོ་དེ་ཨ་ནི་གཞུང་ཞབས་ཟུར་པ་ཁོ་རང་ཚོ་165་ཨ་ནི་རེ་ལྔས་ཀྱི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ་ད་ཞུ་ཡིག་ཅིག་ཕུལ་ཤག་ཨ་ནི་དེའི་གི་ད་ཅིག་གི་ནང་ལ་ཡ་གཙོ་བོ་དེ་ག་རེ་བཀོད་འདུག་ཟེར་ན། 1་ནས་ཨ་ནི་ད་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ད་ཡབ་ཆེན་ལྟ་བུར་ཨ་ནི་ཚང་མས་ངོས་འཛིན་ཞུ་བཞིན་པ་ཞེས་ཁོ་རང་ཚོ་བྲིས་གནང་ཤག་ཨ་ནི་དཔལ་ལྡན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ཨ་ནི་2021་གི་ཕྱི་ཟླ་4་པའི་ཚེས་8་ཉིན་དེ་ནོར་ཝེ་རླུང་འཕྲིན་ཁང་གི་བཅར་འདྲིར་དང་ལེན་གནང་བའི་སྐབས་བཀའ་སློབ་གནང་བ་དེ་དང་། ཨ་ནི་ད་ལྟ་ང་རང་ཉིད་བཀའ་མོལ་གནང་ཚར་ཚུལ་རེད། 2021་ཕྱི་ཟླ་4་པའི་ཚེས་22་ཉིན་ཆེས་མཐོའི་ཁྲིམས་ཁང་གི་ཨ་ནི་ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་ཁྲིམས་ཞིབ་པ་གཞན་ད་ཟུར་པ་ཚོས་ཨ་ནི་ཐུན་མོང་གི་ཨ་ནི་གསར་འགོད་གསལ་བསྒྲགས་སྤེལ་བ་བཅས་ལ་ཨ་ནི་ཁོ་རང་ཚོས་བལྟས་པ་ཡིན་ན་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་གསུམ་པ་གསུམ་ཀ་དུས་གཅིག་ལ་ཡར་འཕོ་འགྱུར་གཏོང་ཡ་དེ་ཨ་ནི་བཅའ་ཁྲིམས་དང་འགལ་གྱི་ཡོད་པ་གསལ་པོ་རེད་ཤག་གསུང་ཡ་ཅིག་བཀོད་ཤག་ཨ་ནི་དེ་ནས་ཁོང་ཚོས་ད་མང་པོ་གསུངས་མི་འདུག་སྟེ། དེ་འདྲ་ལ་བརྟེན་བྱས་ནས་ད་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་པོ་ཉམས་ཆག་མེད་པ་ཆ་ཚང་བ་གནས་ཡ་དང་། ད་ག་ནང་བཞིན་སྤྱི་ཚོགས་ལྷིང་འཇགས་པ་དང་། དེ་བཞིན་གྲོས་ཚོགས་ཀྱི་ལས་དོན་ལ་ཨ་ནི་བར་ཆད་མི་ཡོང་བ་བཅས་སྤྱི་དོན་རྒྱ་ཆེར་ཨ་ནི་དགོངས་པ་བཞེས་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་ཀ་ཨ་ནི་དུས་གཅིག་ལ་འཕོ་འགྱུར་བཏང་བའི་ཨ་ནི་གསུམ་པའི་25འི་ཨ་ནི་སྤྱི་འཐུས་ཀྱི་གྲོས་ཆོད་དེ་ཨ་ནི་ཕྱིར་འཐེན་ཅི་ནས་གནང་རོགས་གནང་ཟེར་བྱས། ང་ཚོ་ངོ་ཤུགས་ཁ་མེད་ཐུག་སོང་ཟེར་བྱས་ནས་ཨ་ནི་ལས་བྱེད་ཟུར་པ་དང་རྙིང་པ་མང་པོ་འདུག་ཁོ་རང་ཚོ་ཅིག་རྒྱལ་ཁབ་བྱས་པ་ཡིན་ན་ཨ་ནི་རྒྱལ་ཁབ་10་ཙམ་ནས་རེད་ཤག་ཅིག་རྒྱ་གར་ནས་འདུག་བྱང་ཨ་མི་རི་ཀ། ཨོ་སི་ཀྲོ་ལི་ཡ། འཇར་མ་ནི། ཇ་པན། སུའི་ཙར་ལན་ད་ཧྥ་རན་སི། ཨ་ནི་དབྱིན་ཡུལ་ལ་སོགས་པ་དེ་འདྲས་འདུག་ཨ་ནི་ད་ཁོ་རང་ཚོ་ནང་ནས་དཔེ་དེ་ཁ་ཤས་ད་མཚན་རབ་ཞུས་པ་ཡིན་ན། ཅིག་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཟུར་པ་སྐུ་ངོ་བློ་བཟང་སྦྱིན་པ་ལགས་དང་། ཡང་ཅིག་ཁ་སང་ཨོ་སི་ཀྲོ་ལི་ཡ་དེ་བ་བཞུགས་མཁན་དང་དེ་འདྲ་བསྟན་འཛིན་ཕུན་ཚོགས་ལགས་རྣམ་ཚོ་དང་། ཨ་ནི་མི་ནི་སོ་ཊ་ནང་ལ་ད་ལྟ་པད་མ་ལགས་དང་། ཨ་ནི་ཁ་སོ་རེ་མཚམས་གཅོད་སྟག་ཚང་ཁོ་རང་ཚོ་དང་། ད་གང་ལྟར་མཚན་དེ་གས་དེ་ཆ་ཚང་བྱས། འདི་ནང་ལ་ཁོང་ཚོས་ད་གསལ་ཡི་མི་འདུག་ཡིན་ནའི་ག་རེ་འདུག་ཟེར་ན་ལས་བྱེད་ཟུར་པ་ཚོའི་གི་མཚན་བྱས། ཁོ་རང་ཚོ་ད་ལྟ་ག་པར་བཞུགས་ཀྱི་ཡོད་མེད་དེ་བྱས། དེ་ནས་ཁོ་རང་ཚོ་ཚང་མའི་ཞལ་པར་འདུག་ཞལ་པར་ཨང་གྲངས་དེ་གས་ཆ་ཚང་བཀོད་བྱས་བྱས་ནས་འདུག་བྱས་ནས་ཕུལ་བའི་སྙན་ཞུ་ཞིག་འདུག་ཨ་ནི་གཞན་པ་དེ་འདྲའི་ཡོད་པ་ད་ང་ཚོས་གོ་གི་འདུག་མ་གཏོགས་པའི་གཅིག་གིས་ང་རང་ཚོ་ལས་ཁུངས་ལ་དམིགས་བསལ་དེ་འདྲའི་འབྱོར་བཞག་པ་གང་ཡང་མི་འདུག་ལགས། ལགས་སོ། ཨ་ནི་པད་མ་བདེ་ཆེན་ལགས། གྲོས་ཚོགས་ནས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཐོབ་ནས་འཕོ་འགྱུར་བཏང་བ་དང་། ཨ་ནི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཀྱིས་འཕོ་འགྱུར་ལ་ཕེབས་པ་རེད་བ། ད་འདི་ངོས་ལེན་བྱས་པ་རེད་གསུང་མཁན་སྤྱི་འཐུས་ཅིག་འདུག་འདི་ལུང་འདྲེན་ཞུས་པ་ཡིན། འདི་ལ་ནི་གླེང་སློང་ག་འདྲ་ཅིག་ཡོང་གི་ཡོད་ན། ད་འདི་དམིགས་བསལ་གླེང་སློང་བྱུང་བ་དེ་ངས་གོ་མ་བྱུང་། ད་ཡིན་ནའི་ད་འཕོ་འགྱུར་བཏང་བ་བྱས་ཙང་ཁོ་རང་ཚོ་ཕེབས་ཙང་ད་འདི་ངོས་ལེན་གནང་བ་རེད་གསུང་ཡ་གི་དེ་འདྲའི་འོང་བཀའ་མོལ་ཡོད་པ་ཡིན་ན། ད་འདི་གཅིག་གི་གཅིག་ནས་ད་ང་ཚོས་ཞུ་ཤེས་ཡ་ཟེར་ད་གང་ཡང་མི་འདུག་སྟེ། ཡིན་ནའི་རྩ་བའི་ད་ཁྲིམས་ཞིབ་པ་ཆེ་བ་འདིའི་སྐབས་ལ་ཡ་གཅིག་གི་དྭགས་པོ་བསོད་ནམས་ནོར་བུ་ལགས་མཆོག་ནས་ཡིན་ནའི་འགྲེལ་བཤད་སྐྱོན་དུས་ད་དེ་དེ་འདྲའི་ད་གནང་སྟངས་མ་རེད་དེ་གསུང་ཡ་ཅིག་བྱས་རེད། ད་གང་ལྟར་དེ་ངོས་ལེན་མེད་པའི་གི་རྣམ་པ་སྟོན་གནང་བ་དང་། ཡིན་ནའི་ད་མི་གཅིག་གི་ད་ལས་བྱེད་རྙིང་པ་རེད། ཨ་ནི་སྒྲིག་གཞི་འགྲོ་སྟངས། ཨ་ནི་ལྷག་པར་དུ་གཅིག་གི་བཅའ་ཁྲིམས་ལ་སོགས་པ་དེ་ཚོ་ཚང་མ་ལ་ཡ་གུས་བརྩི་དང་། ཨ་ནི་བོད་མི་མང་སྤྱི་འཐུས་ཀྱི་ད་གསུམ་ཆ་གཉིས་ཀྱི་གྲོས་ཆོད་བཞག་པའི་ཆ་ནས་འདི་ལ་ཡ་བརྩི་བཀུར་བྱས་བྱས་ནས་ཨ་ནི་ཁོ་རང་ཚོ་ཕེབས་པ་རེད་བསམ་གྱི་འདུག་ད་ཡིན་ནའི་ད་དེ་ད་ལྟའི་ཆ་ལ་ཡ་ད་ད་ལྟ་ཞུས་པ་ནང་བཞིན་ཅིག་བཅའ་ཁྲིམས་ཀྱི་དོན་ཚན་ནང་ལ་དངོས་གནས་བཅའ་ཁྲིམས་ཀྱི་འབྲུ་དོན་གང་དང་གང་ད་ཅིག་གསལ་པོ་ཆགས་ཀྱི་ཡོད་དམ་མེད་གསུང་ཡ་འབྱོར་བ། ད་དེ་ཚོ་ཚང་མ་ད་ད་ལྟའི་ཆ་ལ་ཡ་ད་བགྲོ་གླེང་གི་གནས་སྟངས་ཅིག་ལས་མ་གཏོགས་པའི་ཅིག་གིས་ཁོ་རང་ཚོ་འཕོ་འགྱུར་ལ་ཕེབས་པ་ཙམ་གྱིས་ད་འཕོ་འགྱུར་རང་ལ་བའི་ངོས་ལེན་བྱས་པ་ག་འདྲ་རེད་བརྩི་གི་ཡོད་ན། ལགས། དེ་ག་ནང་བཞིན་ད་སྙན་ཞུ་ཕུལ་མཁན་ཡོད་རེད། གྲོས་ཆོད་ཕྱིར་འཐེན་བྱེད་དགོས་ཡོད་གསུང་གི་ཡོད་རེད། སྤྱི་འཐུས་ལྷན་ཁང་གི་ངོས་ནས་གོམ་པ་ག་འདྲ་ཞིག་སྤོ་སྲིད་པ་རེད་དགོངས་ཀྱི་ཡོད། ད་བསོད་ནམས་ལགས། སྤྱི་འཐུས་ལྷན་ཁང་ངོས་ནས་ཏན་ཏན་ད་ལྟ་མི་མང་ནང་ལ་བློ་འཚབ་ཡོད་པ་ནང་བཞིན། ད་ད་ལྟ་དམངས་གཙོའི་ཀ་བ་གསུམ་གསུང་དུས་ང་ཚོ་ཀ་བ་གཅིག་ད་ད་ལྟའི་ཆ་ལ་མེད་པའི་གི་ད་ཅིག་རྩ་ཁྲིམས་ཀྱི་འགག་རྩའི་གནས་སྟངས་ཞེ་པོ་ཅིག་ནང་ལྷུང་བསྡད་ཡོད་རེད་པ། དེའི་བློ་འཚབ་དེ་ཚང་མ་ལ་ཡོད་རེད་བསམ་གྱི་འདུག་སྤྱི་འཐུས་ལ་ཏན་ཏན་ཡོད་རེད་ལ། ང་ནི་དེ་འདྲ་ནས་ཁོ་རང་ཚོ་མང་པོ་ཞིག་ཞུ་དུས་ད་ཅིག་གི་ནང་མོལ་ལ་སོགས་པ་གནང་གི་ཡོད་རེད་བསམ་གི། ཨ་ནི་བྱས་ཙང་ད་ག་རེ་བྱེད་དགོས་རེད་ཟེར་ན། དེ་ཚོ་ཚང་མ་སྒྲིག་གཞི་འགྲོ་སྟངས་འགྲོ་ལུགས་ཀྱི་ཆ་ནས་སྤྱི་འཐུས་ལྷན་ཚོགས་སྐབས་ལ་ཡ་ཨ་ནི་གོ་བསྡུར་ཡོང་དགོས་ཀྱི་ཡོད་རེད། ཨ་ནི་བགྲོ་གླེང་གནང་དགོས་ཀྱི་ཡོད་རེད། ཨ་ནི་དེ་འདྲ་སེ་བྱས་བྱས་ནས་དེ་ལ་དཔག་པའི་གི་ཅིག་གི་ད་ཐག་གཅོད་གནང་གི་རེད་བ། བྱས་ཙང་ད་ང་རའི་བསམ་པ་ཡ་སྤྱི་ཟླ་5་པའི་ནང་ལ་ཨ་ནི་སྐབས་16་པའི་སྤྱི་འཐུས་ཀྱི་ད་ཚོགས་དུས་འཕར་མ་11་པ་དེ་ཆགས་ཀྱི་རེད་བ། འདི་ཚོགས་ཡ་གཏན་འཁེལ་བཞག་ཡོད་རེད། བྱས་ཙང་དེ་འདྲའི་སྐབས་ལ་ཡ་ཁོ་རང་ཚོ་ད་དེ་དུས་ཅིག་ཚོགས་ཀྱི་རེད། དེའི་སྐབས་དེ་ལ་ད་ག་རེ་ཡིན་ནའི་ད་ལྟ་ཅིག་ང་ཚོ་ཏོག་ཙམ་ཅིག་གི་མང་པོ་ཅིག་ ད་ལམ་ཡོང་དང་ཞུ་ནས་མི་འདུག་གནས་སྟངས་དེ་འདྲས་ཆགས་བསྡད་པ་དེ་གས་དེ་དེའི་སྐབས་ལ་ཡ་ད་བགྲོ་གླེང་ཏན་ཏན་གནང་གི་རེད་ལ་གནང་ཡ་ཅིག་ཆགས་པ་རེད། ད་དེ་གས་དེ་བྱས་ནས་དེའི་སྐབས་དེ་ལ་ཡ་ད་ལྟ་ཞུ་ཡིག་ཕུལ་བའི་གི་འབྲུ་དོན་དེ་ཚོ་རེད། ཨ་ནི་པ་ར་ལས་མི་དོ་ད་སོ་སོ་སོ་གཅིག་གི་སྤྱི་འཐུས་ཚོ་ནས་ཡིན་ནའི་ཏན་ཏན་དེ་ཚོའི་ཐོག་ལ་ཡ་སོ་སོ་སོའི་གི་བསམ་ཚུལ་ཙམ་མིན་པ། ཁྲིམས་དང་སྒྲིག་གཞིའི་ནང་ལ་དངོས་གནས་ག་རེ་ཟེར་གྱི་ཡོད་རེད། དངོས་གནས་གོ་དོན་ག་རེ་རེད། ཨ་ནི་བློ་རྒྱ་ཡངས་པོའི་ཐོག་ནས་དངོས་གནས་གཟབ་གཟབ་ཅིག་བྱས་ནས་གཟིགས་ནས་ཨ་ནི་ཏན་ཏན་ད་ཐག་གཅོད་ཅིག་འགྲིག་པའི་ཐོག་ལ་ཐག་གཅོད་ཅིག་གནང་དགོས་བྱེད་ཀྱི་རེད་མ་གཏོགས་པའི་ཨ་ནི་བོད་མིའི་སྒྲིག་འཛུགས་འདི་ཚགས་ཚུད་པོ་གནས་དགོས་རེད། སྤྱི་ཚོགས་ལ་བརྟན་ལྷིང་དགོས་རེད། ཨ་ནི་དངོས་གནས་དྲང་གནས་གལ་ཆེ་ཤོས་ང་རང་ཚོ་མང་གཙོའི་གི་ད་ཅིག་ཀ་བ་གསུམ་འདི་ལྷ་ཏག་ཏག་དང་ཚགས་ཚུད་པོ་དང་བཀྲ་ཤིས་ལོ་ལེགས་ནང་གནས་ཐུབ་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་ཚོའི་ཐོག་ཏན་ཏན་ཚང་མས་ཀྱི་ཐུགས་ཁུར་བཞེས་ཀྱི་རེད་བསམ་གྱི་འདུག་ད་དེ་ག་དུས་ཡོང་གི་རེད་ཟེར་ན། ཟླ་བ་རྗེས་མ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་ཚོགས་པའི་སྐབས་ལ་ཡང་ད་འཛིན་སྐྱོང་བཀའ་ཤག་ནས་ཡིན་ནའི་རེད། ཨ་ནི་སྤྱི་འཐུས་ཚོ་རེད། ཨ་ནི་ཚང་མས་ཀྱི་དེ་ཏན་ཏན་ཐུགས་ཁུར་བཞེས་ནས་ཨ་ནི་བགྲོ་གླེང་གནང་བྱས་བྱས་ནས་ཨ་ནི་ཐག་ཅིག་ཆོད་ཀྱི་རེད་བསམ་གི། ཨ་ནི་ད་ད་ལྟའི་ཆ་ལ་གནས་སྟངས་དེ་ཅིག་ཏོག་ཙམ་དཀའ་ངལ་ཆེན་པོ་རེད། ད་ཛ་དྲག་པོ་རུ་ཆགས་ཡ་དེ་ད་སྤྱི་འཐུས་ཡིན་ནའི་སྐབས་16པ་དེ་འཁྱུར་གྱི་ཡོད་རེད། ཨ་ནི་བཀའ་ཤག་ཡིན་ནའི་སྐབས་རྗེས་མ་དེ་ཕེབས་འགྲོ་ཡོད་རེད། བྱས་ཙང་དེ་འདྲའི་ཆ་ནས་ད་ཛ་དྲག་རང་གི་གནས་སྟངས་ཀྱི་ཆ་ནས་ད་བག་ལྷིང་བརྟན་གསུམ་གྱི་ཐོག་ནས་ད་ལས་དོན་དེ་གས་དེ་ཚ་ཚ་འུར་འུར་ཡོང་པ་ཅིག་ད་གནང་གི་རེད་བསམ་གྱི་འདུག་ལགས་འོང་། ལགས་སོ། ཨ་ནི་པད་མ་བདེ་ཆེན་ལགས། གྲོས་ཆོད་ཕྱིར་འཐེན་བྱེད་དགོས་པ་དགོས་འདུན་འདོན་གྱི་ཡོད་རེད། ཕྱིར་འཐེན་བྱས་པ་ཡིན་ན་ཨ་ནི་གནས་སྟངས་ག་འདྲ་ཞིག་ལ་འགྱུར་སྲིད་པ་རེད། ག་འདྲ་ཞིག་ཡོང་གི་རེད། གལ་སྲིད་ཕྱིར་འཐེན་བྱས་པ་ཡིན་ན་ད་ཕྱིར་འཐེན་བྱེད་ཡ་ལ་ལས་སླ་པོ་ཅིག་ལམ་སང་ཕྱིར་འཐེན་བྱེད་ཀྱི་མ་རེད། བགྲོ་གླེང་གནང་གི་རེད། ཞིབ་འཇུག་གནང་གི་རེད་བསམ་གྱི་འདུག་དེ་ནས་ད་ཕྱིར་འཐེན་བྱས་པ་ཡིན་ན་ད་དེ་སྔའི་གི་སྔར་སྲོལ་གནས་སྟངས་དེ་གནས་བསྡད་ཀྱི་རེད་བ། དེ་བྱེད་དུས་ཨ་ནི་ཁོ་ཏག་ཏག་ཡང་སྔས་མ་ནང་བཞིན་འགྲོ་བསྡད་ཀྱི་རེད། ད་ཕྱིར་འཐེན་དེ་མ་གནང་པ་ཡིན་ན་ད་དེ་ནས་ཡང་འགྲོ་སྟངས་གཞན་པ་ཅིག་ད་སྤྱི་འཐུས་རྣམ་པ་ཚོས་གོ་བསྡུར་གནང་དགོས་ཅིག་རེད་བསམ་གྱི་འདུག་དེ་ང་ད་ཞུ་ཚོད་ཟེར་ཐིག་མི་འདུག་ནའོ། ལགས་སོ། ཨ་ནི་མཐའ་མ་དེ་ལ་ད་དེ་རིང་གནས་ཚུལ་འདི་འདྲ་ཅིག་ཆགས་པ་རེད། དེ་ནས་བོད་མི་མང་ངོས་ནས་སློབ་གསོ་ལེན་ཡ་ག་རེ་ཡོད་རེད། ད་དེའི་དཔེ་དྲི་བ་དེ་གནད་འགག་ཆེན་པོ་རེད་ཤག་རྩ་བའི་ད་ཅིག་ང་རའི་སྒེར་གྱི་གནས་ཚུལ་ག་སོགས་བསམ་ཚུལ་རབ་ཅིག་ཞུས་པ་ཡིན་ནའི། ད་གནས་ཚུལ་དེ་འདྲ་ཅིག་བྱུང་ཚར་རེད། ང་རང་ཚོ་སྤྱི་ཚོགས་ནང་ལ། ཡིན་ནའི་ད་དམངས་གཙོའི་གི་འཕེལ་རིམ་ནང་ལ་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད། མཚམས་མཚམས་ལ་ད་དཔེ་ད་ཅིག་གི་དམངས་གཙོ་སྦོ་ལུག་མེད་འགྲོ་བསམ་བྱས་བྱུང་གི་ཡོད་རེད། ཡིན་ནའི་དམངས་གཙོ་ཟེར་ཡག་གི་ལམ་ལུགས་འདི་ད་ཅིག་གི་ལམ་ལུགས་ཡག་ག་མེད་ནའི་ད་སྡུག་གི་ནང་ནས་དྲག་ཤོས་དེ་ཡིན་ཟེར་དེ་རེད། ད་ག་ཟེར་ན་མི་མང་ལ་རང་དབང་ཐོབ་ཐང་ཆ་ཚང་ལོངས་སུ་སྤྱོད་ཡ་ཡོད་པའི་གི་ད་རྩ་ཆེན་པོ་ཞེ་པོ་ཅིག་གི་ཆགས་བསྡད་ཡོད་རེད་ལམ་ལུགས་འདི། བྱས་ཙང་དེ་འདྲའི་གི་ཆ་ནས་ད་ད་རིང་ལེགས་ཆ་ལེན་ཡ་དེ་དེ་གོ་སྐབས་ཅིག་རེད་བསམ་གི་འདུག་ག་ཡིན་ཟེར་ན་ད་བཅའ་ཁྲིམས་གཏན་འབེབས་གནང་དུས་འཕྲལ་ཕུགས་རྒྱང་གསུམ་དགོངས་པ་བཞེས་ཡོད་རེད། བཞེས་ཡོད་རེད། ཡིན་ནའི་གནས་སྟངས་འགའ་ཤས་ཅིག་གིས་རྟོགས་མ་ཐུབ་ཞུ་ནའི་མི་འདུག་སེམས་ཧ་གོ་ཡིན་ནའི་རེད། ཁོར་ཡུག་འདིའི་སྐབས་མེད་ནའི་རེད། དུས་ཀྱི་ཆ་ནས་ཡིན་ནའི་རེད། ག་རེ་ཡིན་ནའི་ད་གང་ལྟར་སྐབས་དང་དུས་ལ་ཡང་གནས་སྟངས་འགའ་ཤས་ཀྱི་ཆ་ནས་བཅའ་ཁྲིམས་ཡིན་ནའི་རེད། སྒྲིག་གཞི་ཡིན་ནའི་རེད། འགྱུར་བ་གཏང་དགོས་ཡ་ཆགས་ཀྱི་ཡོད་རེད། བཅའ་ཁྲིམས་ཀྱི་ནང་ལ་ཡིན་པ་ཡིན་ནའི་བཅའ་ཁྲིམས་གཏན་འབེབས་བྱེད་པའི་སྐབས་ལ་ཅིག་ད་སོ་སོ་རང་ཉིད་འདིའི་ནང་ལ་ཡང་མཉམ་ཞུགས་བྱེད་མཁན་ཡིན་པའི་ཆ་ནས་བཅའ་ཁྲིམས་ཁོ་རའི་ནང་ལ་ཡང་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་ཡོད་རེད། དགོས་གལ་བྱུང་པ་ཡིན་ན་ཨ་ནི་བཅའ་ཁྲིམས་རིན་པོ་ཆེ་བསྐྱར་བཅོས་བྱེད་ཡ། འདི་ནང་བཞིན་གྱི་ད་ལྟ་འདས་པའི་ལོ་20་འདི་ལྷག་ཙམ་འདིའི་ནང་ལ་ཡང་བཅའ་ཁྲིམས་བསྐྱར་བཅོས་ཕྱིན་ཡོད་རེད། སྒྲིག་གཞིའི་བསྐྱར་བཅོས། སྒྲིག་གཞིའི་འགྱུར་བ་ཕྱིན་ཡོད་རེད། བྱས་ཙང་དེ་ཚོ་གཅིག་སྐབས་དང་དུས་ཀྱི་གནས་སྟངས་ལ་གཟིགས་བྱས་བྱས་ནས་འགྱུར་བ་བཏང་ཡ་རེད། ཡང་གཅིག་གི་བཅའ་ཁྲིམས་ལམ་སང་གཅིག་གི་འདི་འདྲའི་འགྱུར་བ་བཏང་ཡ་ལས་སླ་པོ་མ་རེད་གསུང་མཁན་ཡོང་གི་རེད་དེ། ལས་སླ་པོ་མ་རེད་དེ། ཡིན་ནའི་ལས་སླ་པོ་ཆགས་ཀྱི་མ་རེད་དེ། ཡིན་ནའི་གནད་འགག་ཆགས་དུས་བཅའ་ཁྲིམས་འགྱུར་བ་བཏང་། དེ་ག་ནང་བཞིན་བཅའ་ཁྲིམས་འགྱུར་བ་ཟེར་དེ་ལས་སླ་པོ་ཡོད་མ་རེད། གྲོས་འཆར་ཕུལ་གི་རེད། གོ་བསྡུར་གནང་གི་རེད། སྤྱི་འཐུས་ཀྱི་དཔེ་དེ་མང་མོས་ཕལ་པ་དེ་འདྲའི་མིན་པ་བྱས་ནས། སྤྱི་འཐུས་ཀྱི་རྩ་འབོར་གྱི་གསུམ་ཆ་གཉིས་ཀྱི་མོས་མཐུན་མ་བྱུང་པ་ཡིན་ན་བཅའ་ཁྲིམས་དོན་ཚན་ག་འདྲ་ཅིག་ལ་ཡིན་ནའི་འགྱུར་བ་འགྲོ་གི་མ་རེད། བྱས་ཙང་ད་ད་རིང་གི་གནས་སྟངས་འདིའི་ཆ་ནས་བསླབ་བྱ་ལེན་ཡ་གཞི་མའི་ག་རེ་ཡོད་ནའི་མེད་ནའི། གཅིག་ནས་ཁྲིམས་དང་སྒྲིག་གཞི་དེ་ཚོ་ལ་ཡ་རྒྱུས་མངའ་ཡག་པོ་དགོས་ཀྱི་ཡོད་རེད། ཁྲིམས་དང་སྒྲིག་གཞི་ལ་ཡ་ད་ང་རང་ཚོ་ཚང་མ་མི་མང་དང་ཨ་ནི་ལས་ཀྱི་སྣེ་མོ་བ་དང་ཚང་མས་ཀྱི་གཅིག་གི་ཐུགས་ཁུར་ཆེན་པོ་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་རིང་གི་འདི་ད་གོ་སྐབས་ཅིག་བཞེས་བྱས་ནི་ད་འགྱུར་བ་གཏང་དགོས་ས་ག་པར་ཡོད་པ་ཡིན་ན་དེ་ཚོ་ལ་ཡ་ལམ་སང་མ་བྱུང་པ་ཡིན་ནའི་ག་ལེ་ག་ལེ་ད་རིམ་པས་ཨ་ནི་འགྱུར་བ་གཏང་དགོས་ཡ་དེ་གས་དེ་གཏང་དགོས་ངེས་ཆགས་པ་དེ་གས་དེ་ཨ་ནི་འགྱུར་བ་གཏང་གིན་གཏང་གིན་གནང་པ་ཡིན་ན་ད་དེ་བསླབ་བྱ་ཡག་ཤོས་རབ་དེ་རེད་བསམ་གྱི་འདུག་ལགས། ལགས་སེ། ཨ་ནི་ད་རེས་གྲོས་ཆོད་ཕྱིར་འཐེན་ཡོང་བའི་གསལ་བསྒྲགས་ཀྱི་གནས་ཚུལ་དང་། གཞན་ཡང་པད་མ་བདེ་ཆེན་ལགས་དེ་སྔོན་སྤྱི་འཐུས་ནང་ལ་བཅའ་ཁྲིམས་གཏན་འབེབས་ལྷན་ཚོགས་ནང་ཚོགས་མི་ཞིག་ཡིན་པའི་ཆ་ནས་ཉམས་མྱོང་ཐོག་ནས་འདུག་དགོངས་ཚུལ་གསུངས་པར་ཐུགས་རྗེ་ཆེ། ལགས་ལགས་སོ། ཐུགས་རྗེ་གནང་བསོད་ནམས་དབྱངས་འཛོམས་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།